དེ་ནི་ས་ཡ་282དང་བདུན་འབུམ་བཞི་ཁྲི་ལྔ་སྟོང་ཉིས་བརྒྱ་ལ་སོགས་པ་ཉུང་མཐའ་ཡང་དེ་ག་སེ་བར་དུ་བགོ་བཤའ་བརྒྱབ་ནས་ཨ་ནི་བགོ་བཤའ་བརྒྱབ་པའི་ད་ཆ་གཅིག་རག་གི་རེད། འོ་དེ་གཞི་ནས་ག་རེ་ཆགས་སོང་བ་རེད། འདིའི་རྗེས་ལ་སུ་སླེབས་ཀྱི་ཡོད་ལ་དེ་ནི་ཇེ་ཇེ་ཐོམ་སོན་ཟེར་ད་མི་སྐད་གྲགས་ཆེན་པོ་ཅིག་སླེབས་ཀྱི་ཡོད་རེད། གསེར་ཤོག་གི་བརྟག་དཔྱད་ཞེས་པ་ཅིག་བྱས་སོང་བ་རེད། Gold foil experiment ཞེས་པ་ཅིག་འདི་བརྒྱུད་ནས་ག་རེ་ཧ་གོ་སོང་བ་ལབ་ན་དེ་ནི་ང་རང་ཚོ་དུས་རྒྱུན་ཨ་ནི་རྒྱལ་ཁབ་ཀྱི་ཡབ་ཆེན། Father of the Nation ལབ་ཡོད་རེད། འོ་དེ་ཡིན་པ་ནང་བཞིན་ཁོང་ལ་ཡང་ག་རེ་ལབ་ཀྱི་ཡོད་ལབ་ན། ཉི་མའི་ཁྱིམ་རྒྱུད་རུ་ཆ་བཞག་པ་ན་ཉི་མ་དཀྱིལ་ལ་ཡོད་པ་དེའི་ནང་ལོགས་ལ་དེ་ནི་འཛམ་བུ་གླིང་དང་ཟླ་བ་ལ་སོགས་པ་དེ་འདྲའི་སྐོར་ར་རྒྱག་ཇེ་ཅར་ཝིག་ལབ་ཞིག་སླེབས་ཀྱི་རེད། ད་ཇེ་ཅར་ཝིག་གིས་ག་རེ་ལབ་སོང་བ་རེད་ལབ་ན། ད་དུང་འདི་དཀྱིལ་རྡུལ་གྱི་ནང་ལོགས་ལ་ཕོ་རྡུལ་ཡོད་པ་མ་ཚད་མ་ནིང་གི་རྡུལ་ཡང་འདུག་ད་ཟེར། ནིའུ་ཊོན་ཞེས་པ་ཅིག་འདུག་ཡ། དེ་ནི་རྣམ་པ་ཡོངས་ལ་བཀྲ་ཤིས་བདེ་ལེགས། ད་དེ་སྔོན་བརྙན་ཐུང་འདི་ནང་ལོགས་ལ་ངས་ཁྱེད་རྣམས་ལ་རྡུལ་ཕྲན་ཆ་མེད་ཀྱི་སྐོར་ལ་ཏོག་ཙམ་ཅིག་ཞུ་འདོད་ཡོད་ལ་ཡིན་པ། ད་འདི་ད་རིང་ཞུས་སོང་པ་ཡིན་ན་དེ་ནི་ད་དང་པོ་རྡུལ་ཕྲན་ཆ་མེད་ཞེས་པ་དེ་སུ་དང་སུ་གིས་འདོད་ཀྱི་རེད་ལབ་སོང་པ་ཡིན་ན། དེ་ནི་དངོས་སྨྲ་བ་དེ་ཚོ་གིས་འདོད་ཀྱི་ཡོད་རེད་ལབ་ཀྱི་ཡོད་རེད། ད་འོ་ན་དངོས་སྨྲ་བ་ཞེས་པ་དེ་སུ་རེད་ལབ་ན་དེ་ནི་ང་རང་ཚོ་ནང་པ་སངས་རྒྱས་པའི་ནང་ལོགས་ལ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ཟེར། དེ་ནི་ཕྱི་རོལ་པ་དེ་ཚོ་དེ་ནི་དྲང་སྲོང་ཟེགས་ཟན་པ་ལ་སོགས་པ། ད་དེང་སང་འདྲ་བོ་ཆ་བཞག་པ་ཡིན་ན་དེ་ནི་དེང་སང་གི་ཚན་རིག་པ་དེ་ཚོ་ཐམས་ཅད་རྡུལ་ཕྲན་ཆ་མེད་འདོད་མཁན་ཤ་སྟག་ཡིན་པ་རེད། ད་འདི་འདྲ་ཡིན་དུས་ཙམ་པ་ལ་ད་ཚན་རིག་པ་གིས་རྡུལ་ཕྲན་ཆ་མེད་འདོད་ཀྱི་རེད་ད་ལབ་ཡོང་དུས་ཙམ་པ་ལ་ད་ང་ཚོ་ཡང་ཚན་རིག་པ་གིས་བཤད་ན་ད་ཕལ་ཆེར་ཕལ་ཆེར་ཚང་མ་བདེན་པ་འདྲ་བོ་ཅིག་ཡིན་གྱི་རེད་བསམ་གྱི་ཡོད་རེད་བ། འོ་དེ་འདྲ་ཡིན་དུས་ཙམ་པ་དེ་རིང་ང་ཚན་རིག་པ་དེ་ཚོ་གིས་དེ་ནི་རྡུལ་ཕྲན་ཆ་མེད་འདོད་ཚུལ་དེ་ཅིག་ཞུ་ཡ་ཡིན། ད་དང་པོ་དེ་ནི་ཚན་རིག་པ་དེ་ཚོ་ད་ཁ་གཅིག་གྲག་ཏུ་འདི་རྡུལ་ཕྲན་ཆ་མེད་རེད་ད་ཟེར་དེ་འདྲ་འདྲ་བོ་ཅིག་ངོས་འཛིན་བྱེད་ཀྱི་ཡོད་མ་རེད། ཁོ་རང་ཚོ་དེ་ནི་རྡུལ་ཕྲན་ཆ་མེད་འདོད་ཚུལ་ཁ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 ་ཡོད་པ་རེད། ད་དེའི་ནང་ལོགས་ལ་དང་པོ་དེ་ནི་ང་རང་ཚོ་མིག་གིས་མཐོང་ཐུབ་མི་ཐུབ་ཀྱི་རྡུལ་ཨ་ནི་པར་ཊི་ཀལ་སི་ལབ་ཡོད་རེད། འོ་དེ་པར་ཊི་ཀལ་ལ་རྡུལ་ཕྲན་ལབ་མཁན་ཅིག་དང་ཨ་ནི་དེ་བཟོ་བྱེད་ཀྱི་ཨེ་ཊོམ་སི་འོ་དེ་ལ་རྡུལ་ཕྲན་ཆ་མེད་ལ་འདོད་མཁན་ཅིག་དང་། ཡང་ཨེ་ཊོམ་དེ་རྡུལ་ཕྲན་རེད་ཤག་ཟེར། ཨེ་ཊོམ་གྱི་ནང་ལོགས་ལ་ཡོད་པའི་དེ་ནི་ཨི་ལེག་ཊོན་དང་པྲོ་ཊོན་དེ་ཚོ་ཨ་ནི་རྡུལ་ཕྲན་ཆ་མེད་རེད་ཤག་ལབ་ན་འདོད་མཁན་ཅིག་དང་། ཡང་དེའི་རྗེས་ལ་པྲོ་ཊོན་དེ་རྡུལ་ཕྲན་དང་པྲོ་ཊོན་གྱི་ནང་ལོགས་ལ་དེ་ནི་ཁུའག་སི་ལབ་ཞིག་འདུག་བ་སོ། འོ་དེ་རྡུལ་ཕྲན་ཆ་མེད་རེད་ལབ་ན་ད་གཙོ་བོ་འདོད་ཚུལ་དེ་འདྲ་འདྲ་བོ་ཅིག་ཡོད་བསྡད་པ་རེད། ད་འོ་ན། དང་པོ་དེ་ནི་པར་ཊི་ཀལ་དེ་རྡུལ་ཕྲན་དང་ཨེ་ཊོམ་རྡུལ་ཕྲན་ཆ་མེད་འདོད་མཁན་དེ་སུ་རེད་ལབ་ན་དེ་ནི་ཇོན་ཌལ་ཊོན་ཁོང་ཡིན་པ་རེད། ཁོང་སྤྱི་ལོ་1808ལ་ཨ་ནི་རྡུལ་ཕྲན་རིག་པ་གསར་རྙེད་བྱུང་དུས་ཙམ་པ་ལ་ད་ཁོང་གི་རྡུལ་ཕྲན་ཆ་མེད་དེ་ཡིན་པ་རེད། ད་འོ་ན་དང་པོ་ང་ཚོ་ཨེ་ཊོམ་དེ་གི་ད་ཚད་དེ་ག་འདྲ་ཡིན་མིན་ཅིག་ཧ་གོ་རྒྱུ་དཔེ་མ་སྲིད་གལ་ཆེན་པོ་རེད། ད་ཨེ་ཊོམ་ལབ་ན་རྡུལ་ཕྲན་ཆ་མེད་ཡིན་དུས་ཙམ་པ་ལ་ཆུང་ཆུང་ཅིག་ཡིན་དགོས་ཡོད་རེད་བ། ད་དཔེ་མཚོན་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ད་དཔེར་ན་ང་རང་ཚོ་སྤོས་མེ་སྤར་བཞག་རྒྱུ་གི་ད་གོག་དལ་དཔེ་མ་སྲིད་ཞིབ་མོ་ཅིག་ཡོད་རེད་བ། འོ་དེ་གོག་དལ་ཞིབ་མོ་དེ་ལ་ང་ཚོས་འདི་འདྲའི་མཛུབ་མོ་འཆང་བ་ཡིན་ན་དེ་ནི་གོག་དལ་ཅིག་འགོས་སླེབས་ཀྱི་རེད་བ། ད་འདིའི་གོག་དལ་དེ་ད་ང་གོག་དལ་འགོས་སོང་ལབ་ན་འདི་འདྲའི་ལག་པ་གཙང་མ་བཟོས་འདི་འདྲ་ཧོ་ལབ་སོང་བ་ཡིན་ན་ད་ང་ཚོས་མཛུབ་མོ་དེ་ལ་ལྟ་ན་ད་གོག་དལ་འགོས་མི་འདུག་དྲན་གྱི་རེད་བ། ཡིན་ན་ཡང་དེ་ནི་མའི་ཀྲོ་སི་ཀོབ་ཟེར་ཕྲ་མཐོང་ཆེ་ཤེལ་གྱི་འདི་འདྲ་ལྟ་ཡོང་དུས་ཙམ་པ་ལ་དེ་ནི་འདིའི་ནང་ལོགས་ལ་ད་དུང་ཨ་ནི་གོག་དལ་དཔེ་མ་སྲིད་ཨ་ནི་རྡུལ་འབུམ་ཕྲག་མང་པོ་ལྷག་བསྡད་ཡོད་པ་མཐོང་གི་ཡོད་རེད། ད་འདི་འདྲའི་ཕྲ་མཐོང་ཆེ་ཤེལ་གྱིས་མཐོང་ཐུབ་ཡས་ཀྱི་མིག་གཞན་པ་གིས་མཐོང་མི་ཐུབ་ཕྲ་མཐོང་ཆེ་ཤེལ་གྱིས་མཐོང་ཐུབ་ཡས་ཀྱི་ད་འདི་འདྲའི་རྡུལ་གཅིག་ལ་དེ་ནི་ཨེ་ཊོམ་རྡུལ་ཕྲན་ཆ་མེད་ཞེས་པ་དེ་ལབ་ཀྱི་ཡོད་རེད་ཡོད་མ་ལབ་ན། འོ་འདི་ལ་རྡུལ་ཕྲན་ཆ་མེད་ལབ་ཀྱི་ཡོད་མ་རེད། ད་ད་དུང་འདི་ལ་ཨེ་ཊོམ་ལབ་ཀྱི་ཡོད་མ་རེད། དེ་དཔེ་མ་སྲིད་རགས་པ་རེད། ད་ལྟ་འདི་ལ་ག་རེ་ལབ་ཀྱི་ཡོད་ལབ་ན་མའི་ཀྲོ་སི་ཀོ་པིག་ཨ་ནི་ག་རེ་ཟ། Speck of dust ལབ་ཡོད་རེད། ད་ཕྲ་མཐོང་ཆེ་ཤེལ་གྱིས་ཨ་ནི་མཐོང་ཐུབ་པའི་གི་རྡུལ་ཕྲན་ཅིག་རེད། ད་འདི་རགས་པ་རེད། ད་འདི་འདྲའི་གི་རྡུལ་ཕྲ་མོ་ཅིག་ཡོད་རེད། ཕྲ་མཐོང་ཆེ་ཤེལ་གྱིས་མཐོང་ཐུབ་ཡས་ཀྱི་རྡུལ་ཕྲ་མོ་རྐང་གཅིག་དེ། ད་ད་ལྟ་ཨ་ནི་ད་བགོ་བཤའ་དཔེ་མང་པོ་བརྒྱ་ཕྲག་འབུམ་ཕྲག་རྒྱག་དགོས་ཡོད་རེད། དཔེར་ན་ང་རང་ཚོ་དུས་རྒྱུན་ཡོངས་གྲགས་ལ་ཀེའུ་དར་མའི་སེ་གོལ་གཅིག་བཏབ་པའི་དེ་ནི་ཆ་60ལ་ཡ་འདྲ་ཅིག་ལབ་ཀྱི་ཡོད། ད་འདི་ཚོ་དཔེ་མ་སྲིད་རགས་པ་ཡིན་པ་རེད། ད་འདི་ད་དུང་མར་ལ་བགོ་བཤའ་ག་ཚོད་རྒྱག་དགོས་འདུག་ན་བརྒྱ་ཕྲག་འབུམ་ཕྲག་ག་ཚོད་བར་དུ་རྒྱག་དགོས་ལབ་ན་དཔེ་མང་པོ་རྒྱག་དགོས་ཡོད་རེད། ད་ཉུང་མཐའ་ལ་ཡང་དེ་འདྲའི་རྡུལ་ཨ་ནི་ཕྲ་མཐོང་ཆེ་ཤེལ་གྱིས་མཐོང་ཐུབ་པའི་རྡུལ་ཕྲ་ཤོས་གཅིག་དེ་དེ་ནི་ས་ཡ་282དང་བདུན་འབུམ་བཞི་ཁྲི་ལྔ་སྟོང་ཉིས་བརྒྱ་ལ་སོགས་པ་ཉུང་མཐའ་ཡང་དེ་ག་སེ་བར་དུ་བགོ་བཤའ་བརྒྱབ་ནས་ཨ་ནི་བགོ་བཤའ་བརྒྱབ་པའི་ད་ཆ་གཅིག་རག་གི་རེད། འོ་དེ་གཞི་ནས་ག་རེ་ཆགས་སོང་བ་རེད། དེ་ནི་ཨེ་ཊོམ་ཞེས་པ་རྡུལ་ཕྲན་ཆ་མེད་ཞེས་པ་དེ་རེད། ད་འདི་ཁོང་གི་རྡུལ་ཕྲན་ཆ་མེད་རེད། རྡུལ་ཕྲན་ཆ་མེད་ཡིན་པ་མ་ཚད་འདི་ནི་ད་སྔོན་མ་ཕྱི་རོལ་པ་དེ་ཚོ་གི་འདོད་པ་ནང་བཞིན་འདི་རྟག་པ་རེད། འདི་ལ་འགྱུར་བ་ཡོད་མ་རེད། འདི་སུ་གཅིག་གིས་བཟོས་ཡོད་མ་རེད། ནམ་ཞིག་སུ་གཅིག་གིས་གཏོར་ཐུབ་ཀྱི་མ་རེད་ཟེར། ཨ་ནི་ཁོང་གིས་ཇོན་ཌལ་ཊོན་གྱིས་འདི་འདྲའི་དམ་བཅའ་བྱས་སོང་བ་རེད། ད་ཚན་རིག་པ་གིས་ཨ་ནི་རྡུལ་ཕྲན་ཆ་མེད་ཀྱི་རགས་ཤོས་དེ་རེད། ད་འདི་རགས་ཤོས་ཡིན་པའི་རྒྱུ་མཚན་དང་ཡང་འདིའི་རྗེས་ལ་སུ་སླེབས་ཀྱི་ཡོད་ལབ་ན་དེ་ནི་ཇེ་ཇེ་ཐོམ་སོན་ཟེར་ད་མི་སྐད་གྲགས་ཆེན་པོ་ཅིག་སླེབས་ཀྱི་ཡོད་རེད། ད་ཁོང་གིས་ག་རེ་ལབ་ཀྱི་ཡོད་ལབ་ན་ཨ་ནི་ཕྱི་ལོ་1850 གྲངས་དེ་ཚོ་ལ་འོ་ད་ སྔོན་གྱི་ཇོན་ཌལ་ཊོན་གྱིས་བཤད་ཀྱོག་ཨེ་ཊོམ་དེ་རྡུལ་ཕྲན་ཆ་མེད་རེད་མི་འདུག་ད་ཟེར། རྡུལ་ཕྲན་ཆ་མེད་ད་དུང་ཨེ་ཊོམ་དེ་བགོ་བཤའ་རྒྱག་ཡ་ལྷག་ཤག་ཟེར། ཨེ་ཊོམ་དེ་རྡུལ་ཕྲན་ཆ་དང་བཅས་པ་རེད་འདུག་ད་ཨེ་ཊོམ་གྱི་ནང་ལོགས་ལ་ཨི་ལེག་ཊོན་ཞེས་པ་ཅིག་འདུག་འོ་འདི་རྡུལ་ཕྲན་ཆ་མེད་རེད་ལབ་ཀྱི་ཡོད་རེད། ད་ཨེ་ཊོམ་གྱི་ནང་ལོགས་ལ་ཨི་ལེག་ཊོན་ཡོད་པ་དེ་ག་འདྲས་ཧ་གོ་སོང་བ་རེད་ལབ་ན། དཔེར་ན་ཅ་ལག་གཉིས་འདི་འདྲས་བརྡར་སོང་བ་ཡིན་ན་དེ་ནི་ནུས་པ་ཅིག་ཨི་ལེག་ཊྲིག་ཅར་ཇི་ཆགས་ཀྱི་འདུག་ཨ་ནི་ཅིག་གློག་གི་ནུས་པ་ཅིག་བསགས་ཐུབ་ཀྱི་འདུག་ལབ་ཀྱི་ཡོད་རེད། དཔེར་ན་སྔོན་མ་ང་ཚོ་འདི་འདྲས་ཅིག་རེད། སྨྱུ་གུ་ཅིག་འགྱིག་གི་སྨྱུ་གུ་དེ་འདི་འདྲས་སྐྲ་འདྲ་བོ་ཅིག་བརྡར། ཡང་ན་དུག་ལོག་འདྲ་བོ་ཅིག་བརྡར་ནས་དེ་ནི་ཨ་ནི་ཤོག་གུ་ཆུང་ཆུང་འདི་འདྲས་ལ་གཏུགས་སོང་བ་ཡིན་ན་ཤོག་གུ་ཆུང་ཆུང་དེ་ཚུར་ལ་ཐག་སྦྱར་སླེབས་ཀྱི་རེད། འོ་འདི་འདྲས་ཀྱི་ད་གློག་གི་ནུས་པ་ཅིག་བསགས་ཐུབ་ཀྱི་འདུག་བ། ད་འདི་འདྲའི་གློག་གི་ནུས་པ་དེ་ཨ་ནི་ག་རེ་ལབ་ཀྱི་ཡོད་ལབ་ན། ད་གློག་གི་རྡུལ་ཕོ་རྡུལ་མོ་རྡུལ་འདི་འདྲས་འཕྲད་པ་ལ་བརྟེན་ནས་བསགས་ཐུབ་ཀྱི་རེད་མ་གཏོགས་ཅིག་ལ་དེ་འདྲའི་རྡུལ་མེད་ན་བསགས་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙམ་ལ་རྡུལ་ཕྲན་གྱི་ནང་ལོགས་ལ་ཨ་ནི་ཨི་ལེག་ཊོན་ཞེས་པ་དེ་ཡོད་ས་རེད། འོ་འདི་ལབ་པ་ནང་བཞིན་ཁོ་གིས་བརྟག་དཔྱད་བྱས་ནས་ཡོད་པ་ད་གཞན་ལ་སྟོན་ཐུབ་པ་རེད། ད་འདི་འདྲ་ཡིན་ཙམ་པ་ལ་དེ་ནི་ཇེ་ཇེ་ཐོམ་སོན་གྱི་རྡུལ་ཕྲན་དེ་ག་འདྲ་འདྲ་བོ་ཅིག་ཡོད་རེད་ལབ་ན། ད་སྔར་ཨ་ནི་ག་རེ་ཟ་ཇོན་ཌལ་ཊོན་གྱི་རྡུལ་ཕྲན་གོར་གོར་ཅིག་ཡོད་རེད། ད་འདིའི་ནང་ལོགས་ལ་དེ་ནི་ཨི་ལེག་ཊོན་དེ་འདྲས་དེ་འདྲས་འཐོར་ཏེ་ཡོད་བསྡད་པ་ཅིག་ད་སྟོན་པ་རེད། ད་དཔེ་མཚོན་ག་འདྲ་བཞག་གི་ཡོད་ལབ་ན། དེ་ནི་དཔེར་ན་ང་རང་ཚོ་དུས་རྒྱུན་ཨ་ནི་ཀ་ལིང་ག་ལབ་ཅིག་ཤིང་ཏོག་ཅིག་ཡོད་བ། ཤུ་གར་ཀེན་གྱི་ཤིང་ཏོག་དེ་གཏུབ་སོང་བ་ཡིན་ན་ད་འབྲས་བུ་དེ་དེ་འདྲས་འཐོར་ནས་བསྡད་ཡོད་རེད་བ། འོ་དེ་འདྲ་བོ་ཅིག་ཡོད་རེད་ལབ་སོང་བ་རེད། ད་ཁོང་དཔེ་མ་སྲིད་སྐད་གྲགས་ཆེན་པོ་རེད། ཁོང་ལ་དེ་ནི་ནོ་བེལ་གྱི་རྔན་པ་རག་པ་མ་ཚད་འཛམ་གླིང་རྒྱལ་སྤྱིའི་རྟགས་མ་ཆེ་ཤོས་དེ་རག་པ་མ་ཚད་ཁོང་གི་འོག་ལ་ལས་ཀ་བྱེད་མཁན་མི་བདུན་དེ་ཚོ་ལ་ཡང་དེ་ནི་རྔན་པ་དཔེ་མ་སྲིད་འཛམ་གླིང་གི་རྔན་པ་དེ་འདྲ་རིམ་པ་བཞིན་དུ་ཐོབ་པ་རེད་ལབ་ཀྱི་ཡོད་རེད། ད་ཡིན་ན་ཡང་ཁོང་གི་རྗེས་ལ་ཁོང་ལས་ཀྱང་མི་རྦད་ཁོ་རང་སྐད་གྲགས་ཆེ་བ་ཅིག་སུ་སླེབས་ཀྱི་ཡོད་ལབ་ན་དེ་ནི་ཨི་རུ་ཐར་ཧྥོར་ཞེས་པ་ཅིག་སླེབས་ཀྱི་རེད། ད་ཨི་རུ་ཐར་ཧྥོར་གྱིས་ལབ་ན་འོ་ད་ལྟ་ཇེ་ཇེ་ཐོམ་སོན་གྱིས་ཡང་ད་དུང་བགོ་བཤའ་ཡག་པོ་རྒྱག་ཐུབ་མི་འདུག་ད་ད་ལྟ་ཨེ་ཊོམ་གྱི་ནང་ལོགས་ལ་ཅ་ལག་མང་པོ་བགོ་བཤའ་རྒྱག་ཡ་ལྷག་འདུག་ལབ་ཀྱི་ཡོད་རེད། ད་ཁོང་འདི་ཨེ་ཊོམ་གྱི་ནང་ལོགས་ལ་དེ་ནི་ནིའུ་ཀི་ལི་ཡས་དང་ཨ་ནི་པྲོ་ཊོན་ལ་སོགས་པ་ཕོ་རྡུལ་དང་དེ་འདྲ་མང་པོ་ཅིག་ད་ཁོང་ལ་རྙེད་སོང་བ་རེད། ད་འདི་ཡང་ཁོང་གིས་ཡང་ཡོད་ས་རེད་ལབ་པ་མ་ཡིན་པ་ཁོང་གིས་བརྟག་དཔྱད་དཔེ་མ་སྲིད་སྐད་གྲགས་ཆེན་པོ་གསེར་ཤོག་གི་བརྟག་དཔྱད་ཞེས་པ་ཅིག་བྱས་སོང་བ་རེད། Gold foil experiment ཞེས་པ་ཅིག་འདི་བརྒྱུད་ནས་ག་རེ་ཧ་གོ་སོང་བ་ལབ་ན་དེ་ནི་འཕྲུལ་ཆས་ཀྱི་ད་ཨལ་ཕ་པར་ཊི་ཀལ་སི་རྡུལ་ཤིན་ཏུ་ནས་ཀྱང་ཕྲ་བོ་འདི་ཚོ་རྡུལ་ཕྲན་གྱི་ནང་ལོགས་ལ་བཏང་ཡོང་དུས་ཙམ་པ་ལ་དེ་ནི་ཨེ་ཊོམ་གྱི་ནང་ལོགས་ལ་ད་མང་པོ་ཅིག་ཐད་ཀར་འཛུལ་ལ་དེའི་ནང་ལོགས་ཡང་རྡུལ་ཕྲ་མོ་ཕྲ་མོ་ཁ་ཤས་ཅིག་ཡང་ཚུར་ལ་ལོག་སླེབས་ཀྱི་འདུག་ལབ་ཀྱི་ཡོད། ད་འདི་གང་འདྲས་ལོག་སླེབས་ཀྱི་འདུག་ལྟ་ཡོང་དུས་ཙམ་པ་ལ་ད་ཨེ་ཊོམ་གྱི་ནང་ལོགས་ལ་ཨི་ལེག་ཊོན་ཡོད་བ། ཨི་ལེག་ཊོན་དེ་ཚོ་གི་ཐབས་སྐྱོ་རེད་མི་འདུག་ཨི་ལེག་ཊོན་ཡོད་ས་དེ་ཚོ་ཁ་ཐུག་དེ་ཚོ་ནི་འགྲོ་བསྡད་ཀྱི་འདུག་ཨི་ལེག་ཊོན་དེ་དཔེ་མ་སྲིད་ཡང་མོ་ཅིག་ཡིན་པ་རེད། ད་ཁོ་བཀག་ཐུབ་ཀྱི་མི་འདུག་ཡིན་ན་འདིའི་ནང་ལོགས་ལ་ཨ་ནི་ཨལ་ཕ་པར་ཊི་ཀལ་བཀག་ཐུབ་མཁན་གྱི་ད་རྡུལ་ཅིག་འདུག་ད་དེའི་རྡུལ་དེ་ག་རེ་འདུག་ལབ་ན་དེ་ནི་དཀྱིལ་རྡུལ་ཨ་ནི་ནིའུ་ཀི་ལི་ཡས་ཞེས་པ་དེ་རེད་ཤག་འོ་འདིའི་ནང་ལོགས་ལ་དེ་ནི་སྔར་ཨ་ནི་ཇེ་ཇེ་ཐོམ་སོན་གྱིས་ག་རེ་ལབ་ཀྱི་ཡོད་ལབ་ན་ད་ཕོ་རྡུལ་དེ་རྡུལ་ལོགས་པ་མེད་པ་དེ་ནི་ཨེ་ཊོམ་ཞེས་པ་དེ་ལ་སྤྱིར་ཁྱབ་པ་དང་དེའི་ནང་ལོགས་ལ་ཨི་ལེག་ཊོན་ཞེས་པ་མོ་རྡུལ་ཞེས་པ་ཅིག་ཡོད་པ་བསྟན་པ་རེད་དེ། ཁོང་གིས་ལབ་ན་ཕོ་རྡུལ་དེ་སྤྱི་ལ་ཁྱབ་པ་མ་ཡིན་པ་དཀྱིལ་མ་རང་ལ་དེ་བསྡད་ཤག་ཨ་ནི་དེའི་མཐའ་སྐོར་ལ་མོ་རྡུལ་དེ་ཚོ་འཁོར་བསྡད་ཀྱི་འདུག་ཁོང་གིས་ལབ་པ་རེད། ད་དེའི་ཨ་ནི་བྱས་བྱས་དེ་ལ་ལོ་དེ་ནི་བཞི་ལྔ་གི་རྗེས་ལ་ད་དུང་ཁོང་ལ་ག་རེ་རྙེད་སོང་བ་ལབ་ན་དེ་འདྲའི་ནིའུ་ཀི་ལི་ཡས་ནང་ལོགས་ལ་དེ་ནི་པྲོ་ཊོན་ཕོ་རྡུལ་དེ་ཡང་རྦད་མ་སྲིད་ལོགས་པ་ཅིག་ཡོད་པ་དེ་ནི་རྙེད་སོང་བ་རེད། ད་ཁོང་ཡིན་ན་དཔེ་མ་སྲིད་སྐད་གྲགས་ཆེན་པོ། ཨ་ནི་སྤྱིར་བཏང་དུས་རྒྱུན་ང་རང་ཚོ་ལྟ་གྲུབ་སྨྲ་བ་དེ་ཚོ་ད་དམིགས་བསལ་ཁ་ཤས་སྤོས་སོང་ན་དེ་ནི་ག་རེ་ལབ་ན་ལྟ་གྲུབ་སྨྲ་བ་སྔ་མ་སྔ་མ་དེ་ཚོ་སྐད་གྲགས་ཆེ་བ་ཆེ་བ་ཕྱི་མ་ཕྱི་མ་ཚོ་ཏོག་ཙམ་སྐད་གྲགས་ཆུང་བ་སླེབས་ཀྱི་ཡོད་རེད་བ། ད་ཚན་རིག་པ་དེ་ཚོ་ཡིན་ན་སྔ་མ་སྔ་མ་ལས་ཀྱང་ཕྱི་མ་ཕྱི་མ་ཚོ་མང་ཆེ་བ་སྐད་གྲགས་ཆེ་བ་སླེབས་ཀྱི་ཡོད་རེད། ཡིན་ན་ཡང་ད་ལྟ་ཨི་རུ་ཐར་ཧྥོར་འདྲ་བོ་ཡིན་ན་ད་ཁོང་དཔེ་མ་སྲིད་ཁོང་སྔ་མ་ལས་སྐད་གྲགས་ཆེ་བ་ཡིན་པ་མ་ཚད་ཕྱི་མ་ལ་ལྟོས་ན་ཡང་ཁོང་དཔེ་མ་སྲིད་སྐད་གྲགས་ཆེན་པོ་རེད། ཁོང་ལ་དེ་ནི་ང་རང་ཚོ་དུས་རྒྱུན་ཨ་ནི་རྒྱལ་ཁབ་ཀྱི་ཡབ་ཆེན། Father of the Nation ལབ་ཡོད་རེད། འོ་དེ་ཡིན་པ་ནང་བཞིན་ཁོང་ལ་ཡང་ག་རེ་ལབ་ཀྱི་ཡོད་ལབ་ན། ཨ་ནི་Father of the Nuclear Physics, Nuclear Physics གི་ཡབ་ཆེན་ལབ་ན་ད་ཁོང་ལ་མིང་དེ་འདྲའི་མཚན་མཐོང་ཆེན་པོ་བྱུང་བ་དང་ཡང་ཁོང་ལ་ཡང་དེ་འདྲའི་རྒྱལ་སྤྱིའི་རྟགས་མ་ཐོབ་ནས་དཔེ་མ་སྲིད་སྐད་གྲགས་ཆེན་པོ་ཆགས་པ་རེད། ད་ཁོང་གི་རྡུལ་ཕྲན་གྱི་བཀོད་པ་དེ་ད་དཔེ་མ་སྲིད་རྣམ་གཞག་གསལ་པོ་ཅིག་ཡིན་པ་རེད། གང་འདྲ་འདུག་ལབ་ན་དེ་ནི་རྡུལ་ཕྲན་དེ་འདྲའི་གོར་གོར་དེའི་ནང་ལོགས་ལ་ཨ་ནི་དཀྱིལ་ལ་ནིའུ་ཀི་ལི་ཡས་དཀྱིལ་རྡུལ་ཡོད་པ། དཀྱིལ་རྡུལ་གྱི་ནང་ལོགས་ལ་པྲོ་ཊོན་ཕོ་རྡུལ་ཡོད་པ། དེ་ནི་དཀྱིལ་རྡུལ་གྱི་ད་མཐའ་སྐོར་ལ་ཨ་ནི་ཨེ་ཊོམ་གྱི་ནང་ལ་རེད། ད་དཀྱིལ་རྡུལ་གྱི་མཐའ་སྐོར་ལ་དེ་ནི་མོ་རྡུལ་དེ་འདྲའི་སྐོར་ར་རྒྱག་གི་ཡོད་པ། ད་དེ་འདྲའི་ཁོང་གིས་ཨ་ནི་སྟོན་སོང་བ་རེད། ད་ག་རེ་གསེར་ཤོག་གི་བརྟག་དཔྱད་ཀྱི་བརྒྱུད་ནས། ད་ཡིན་ན་ཡང་དཀའ་ངལ་ཅིག་ག་རེ་བྱུང་སོང་བ་ལབ་ན། ད་གལ་སྲིད་ཨི་ལེག་ཊོན་དེ་མོ་རྡུལ་དེ་དེ་འདྲའི་ཨེ་ཊོམ་གྱི་ནང་ལོགས་ལ་དེ་འདྲའི་སྐོར་ར་རྒྱག་ཐུབ་ཀྱི་ཡོད་ན། དེ་ནི་ཁོ་ཡ་ཐུག་མ་ཐུག་བྱས་ནས་ད་ཁོ་ཅར་ཇི་ནུས་པ་མང་པོ་བཏོན་ནས་མཐར་ རྡུལ་འདི་ག་རེ་ཟ་རྡུལ་འདི་ཚོ་ཞིག་འགྲོ་ས་རེད། འོ་འདི་འདྲས་ཅིག་ད་དྲི་བ་ཅིག་སླེབས་སོང་བ་རེད། ད་འདི་ལ་ལན་རྒྱག་ཐུབ་ཡོད་མ་རེད། ད་ཡིན་ནའི་དེའི་རྗེས་ལ་དེ་ནས་མི་སྐད་གྲགས་ཆེན་པོ་སུ་སླེབས་ཀྱི་ལབ་ན་ནིལ་སི་བོར་ལབ་ན་ད་ཡང་ཚན་རིག་པ་སྐད་གྲགས་ཆེན་པོ་ཅིག་སླེབས་རེད། ད་ཁོང་གིས་ལབ་ན་ད་འདི་ག་རེ་རེད། ཨི་རུ་ཐར་ཕོར་གྱིས་གསུངས་པ་དེ་ཏག་ཏག་རེད་འདུག་ཟེར། ཡིན་ན་ཡང་ད་ལྟ་དེ་མོ་རྡུལ་དེ་མཐའ་ལ་སྐོར་ར་ད་རྒྱག་གི་འདུག་སྟེ། ཡིན་ན་ཡར་མཆོང་མར་མཆོང་དེ་འདྲའི་སྐོར་ར་རྒྱག་གི་མི་འདུག་སོ་སོ་སོ་ལམ་ཁ་ལ་ཏག་ཏག་འགྲོ་བསྡད་ཀྱི་འདུག་ལབ་ཀྱི་ཡོད་རེད། དཔེར་ན་ཉི་མའི་ཁྱིམ་རྒྱུད་འདྲ་ཆ་བཞག་པ་ན་ཉི་མ་དཀྱིལ་ལ་ཡོད་པ་དེའི་ནང་ལོགས་ལ་དེ་ནི་འཛམ་བུ་གླིང་དང་ཟླ་བ་ལ་སོགས་པ་དེ་འདྲའི་སྐོར་ར་རྒྱག་གི་ཡོད་རེད། སྐོར་ར་རྒྱག་ན་ཡང་ཕར་ཚུར་ལ་ཐུག་གི་ཡོད་མ་རེད་བ། ཨོར་བིཊ་ལབ་ཀྱི་འདུག་སོ་སོ་གི་ལམ་དེ་ལ་ཏག་ཏག་འགྲོ་གི་ཡོད་རེད། འོ་དེ་ཡིན་པ་ནང་བཞིན་ཨི་ལེག་ཊོན་དེ་ཚོ་ཡང་སོ་སོའི་ལམ་ཁ་ལ་ཏག་ཏག་འགྲོ་ནས་སྐོར་ར་རྒྱབ་ཡོང་དུས་ཙམ་པ་ལ་དེ་ནི་འདི་ག་རེ་ཆགས་ཀྱི་འདུག་ལབ་ན་ནུས་པ་ཉམས་ཀྱི་མི་འདུག་ཟེར་ལབ་པ་རེད། ད་ཁོང་ཡང་དཔེ་མ་སྲིད་སྐད་གྲགས་ཆེན་པོ་ཆགས་སོང་བ་རེད། ད་དེའི་རྗེས་ལ་སུ་སླེབས་ཀྱི་ལབ་ན་དེ་ནི་ཇེ་ཅར་ཝིག་ལབ་ཞིག་སླེབས་ཀྱི་རེད། ད་ཇེ་ཅར་ཝིག་གིས་ག་རེ་ལབ་སོང་བ་རེད་ལབ་ན། ད་དུང་འདི་དཀྱིལ་རྡུལ་གྱི་ནང་ལོགས་ལ་ཕོ་རྡུལ་ཡོད་པ་མ་ཚད་མ་ནིང་གི་རྡུལ་ཡང་འདུག་ད་ཟེར། ནིའུ་ཊོན་ཞེས་པ་ཅིག་འདུག་ཨ་ནི་ཁོང་གིས་འདི་གསར་རྙེད་བྱུང་སོང་བ་རེད། ད་འདི་བར་དུ་ག་རེ་རེད་ལབ་ན། ཨ་ནི་སྔར་ག་རེ་ཟ། ཇོན་ཌལ་ཊོན་འདི་ད་ཨེ་ཊོམ་རྡུལ་ཕྲན་ཆ་མེད་འདོད་མཁན་དེ་ཡིན་པ། ད་ཇོན་ཌལ་ཊོན་གྱི་རྗེས་ལ་ཇེ་ཇེ་ཐོམ་སོན་ནས་ད་ད་ལྟ་ཇེ་ཅར་ཝིག་བར་དུ་ག་རེ་རེད་ལབ་ན། དེ་ནི་ཨེ་ཊོམ་དེ་རྡུལ་ཕྲན་ཆ་བཅས་དང་རྡུལ་ཕྲན་དང་ད་ཨེ་ཊོམ་གྱི་ནང་ལོགས་ལ་ཡོད་པའི་དེ་ནི་ཕོ་རྡུལ་དང་མོ་རྡུལ་དང་མ་ནིང་གི་རྡུལ་ལ་སོགས་པ་དེ་ཚོ་རྡུལ་ཕྲན་ཆ་མེད་རེད། ད་ཁོང་ཚོའི་དེ་འདོད་པ་དེ་དེ་ཡིན་པ་རེད། ད་ཡིན་ན་ཡང་དེའི་རྗེས་སུ་དེ་ནི་མཐོ་སློབ་ཆེན་པོ་དེ་ཚོ་གི་ཚན་རིག་ཁང་དེ་ཚོ་ལ་བརྟག་དཔྱད་བྱེད་ཡོང་དུས་ཙམ་པ་ལ། ད་པྲོ་ཊོན་ཕོ་རྡུལ་དེ་ཡང་ཆ་མེད་རང་རེད་མི་འདུག་ད་ཁོ་ཡང་ཆ་བཅས་རེད་ཟེར། ཁོ་ཡང་ག་རེ་ལ་བརྟེན་ནས་བཟོས་འདུག་ལབ་ན། ཁོག་སི་ལབ་ཡ་ཅིག་ལ་བཟོས་ཤག་ཁོག་སི་ལབ་ཡ་གི་རྡུལ་གསུམ་ལ་བརྟེན་ནས་ཁོང་གྲུབ་ཤག་ཡིན་དུས་ཙམ་པ་ལ་ཨ་ནི་ཁོག་སི་དེ་ད་མཐའ་མ་མཐའ་དོན་དེ་ལ་ཚན་རིག་པ་དེ་ཚོ་གི་རྡུལ་ཕྲན་ཆ་མེད་ངོ་མ་དེ་ག་རེ་ལབ་ན་དེ་ནི་ཁོག་སི་དེ་རེད། ད་འོ་དེ་འདྲས་ལབ་ཀྱི་ཡོད་རེད། ད་འདི་འདྲའི་རྡུལ་ཕྲན་ཆ་མེད་ཀྱི་རིགས་པའི་རྒྱུད་ལ་བརྟེན་ནས་དེ་ནི་མཐར་ག་རེ་གཏན་ལ་ཕབ་ཐུབ་སོང་བ་རེད་ལབ་ན། དེ་ནི་ག་རེ་ཟ། ཀོན་ཊམ་ཕི་སིག་སི་ལབ་ཡ་ཞིག་འདུག་ཨ། ད་ཅིག་ཕལ་ཆེར་ཕལ་ཆེར་ད་འདི་རྟེན་འབྲེལ་གྱི་རིགས་པ་འདྲ་བོ་ཅིག་རེད། མཐར་ཨ་ནི་ཁོག་སི་ལབ་ཡ་དེ་ཡང་ད་ག་རེ་ལ་བརྟེན་ནས་གྲུབ་འདུག་ལབ་ན། ད་ནུས་པ་གཅིག་ལ་བརྟེན་ནས་གྲུབ་འདུག་ཟེར། ད་ནུས་པ་དེ་ཅིག་ངོས་འཛིན་དུ་འགྲོ་ན་ད་ངོས་འཛིན་འདྲ་བོ་ཅིག་མ་ཐུབ་པ། དེ་ནི་ད་ཕལ་ཆེར་ཕལ་ཆེར་ད་སྣང་ལ་རང་བཞིན་མེད་པ་འདྲ་བོ་ཅིག་ཨ་ནི་གཏན་ལ་ཕབ་སོང་བ་རེད། ད་འདི་མདོར་ན་གང་ལྟར་ཡང་ད་འདི་ད་ལྟ་ཚན་རིག་པ་དེ་ཚོ་གིས་ད་རྡུལ་ཕྲན་ཆ་མེད་ངོས་འཛིན་ས་མཛུབ་གུ་བཙུགས་ས་ཡོད་པ་འདི་ད་ག་བ་བར་དུ་བཞག་དགོས་ལབ་ན། དེ་ནི་ཁོག་སི་ཞེས་པ་བར་དུ་བཞག་དགོས་རེད། ཁོག་སི་དེ་ག་རེ། ད་ཚན་རིག་པ་དེ་ཚོ་གིས་རྡུལ་ཕྲན་ཆ་མེད་དེ་ཡིན་པ་རེད། ད་འདི་བཤད་དགོས་དོན་ཡང་འདིའི་གཞུག་ལ་ང་ད་དུས་ཚོད་ཅིག་རག་སོང་བ་ཡིན་ན། དེ་ནི་ནང་པ་གི་རྡུལ་ཕྲན་ཆ་མེད་དེ་ཅིག་བཤད་དགོས་དྲན་སོང་། ད་འདི་ནང་པ་གི་རྡུལ་ཕྲན་ཆ་མེད་དེ་ཡག་པོ་ཧ་གོ་ཡས་ཀྱི་ཆེད་དུ་ད་སྔོན་འགྲོའི་ཚུལ་དུ་དེང་སང་ཚན་རིག་པ་དེ་ཚོ་གི་རྡུལ་ཕྲན་ཆ་མེད་དེ་ཞུས་པ་ཡིན། དེ་ནི་རྣམ་པ་ཡོངས་ལ་གསན་གཟིགས་གནང་བ་ལ་ཐུགས་རྗེ་ཆེ། ཡང་ཕྱིས་སུ་མཇལ་ཡོང་།